ཕྱི་ནང་ཡོངས་ཀྱི་བོད་མི་ཚང་མ་ལ། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་བསྟུན་ནས། གུས་པ་བསྟན་འཛིན་ཚེ་དཔག་ནས་མེ་སྒར་སམ་བྷོ་ཊ་སློབ་གྲྭའི་ཚབ་བྱས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ་བཞིན་ཡོད། ད་རིང་གི་དུས་ཚིགས་ཁྱད་པར་ཅན་འདིར། ང་དང་ངའི་འཛིན་གྲོགས་ཁག་ཅིག་ནས་འཁྲུངས་སྐར་དུས་ཆེན་གྱི་སྐོར་ལ་ངོ་སྤྲོད་མདོར་ཙམ་ཞུ་རྒྱུ་ཡིན། ང་ཚོ་འཁྲུངས་སྐར་ཉིན་མོ་ག་དུས་སྲུང་བརྩི་ཞུ་གི་ཡོད་དམ། བོད་མི་རྣམས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ནི། ཕྱི་ལོ་1935་ཟླ་བ་7་པའི་ཚེས་6་ལ་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད། ང་ཚོ་འཁྲུངས་སྐར་ཉིན་མོ་ག་རེ་བྱས་ནས་སྲུང་བརྩི་ཞུ་གི་ཡོད། འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་དགོས་དོན་ནི་ཕྱི་ལོ་1935་ཟླ་བ་7་པ་ཚེས་6་སྟེ། དེ་རིང་གི་ཉིན་མོ་དེ་བོད་མི་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མདོ་སྨད་སྟག་འཚེར་ཡུལ་དུ་སྐུ་འཁྲུངས་པ་རེད། རྒྱུ་མཚན་དེའི་ཕྱིར་དེ་རིང་ཉིན་མོ་དམིགས་བསལ་ཞིག་ཏུ་བརྩིས་ནས། ང་ཚོ་བོད་གཅིག་པོ་མ་ཡིན་པར་ནང་པ་ཆོས་ལ་དད་པ་དང་། བོད་དང་བོད་རིགས་སེམས་ཐག་ཉེ་པོ་ཡོད་པས་ཕྱི་རྒྱལ་མི་རིགས་ཚོས་ཀྱང་གལ་ཆེན་པོ་བརྩི་གི་ཡོད། ང་ཚོ་འཁྲུངས་སྐར་ཉིན་མོ་བོད་མི་ཚོ་གང་དང་གང་བྱེད་ཀྱི་ཡོད་དམ། འཁྲུངས་སྐར་གྱི་ཉིན་དེར་བོད་མི་ཚོས་ཞོགས་པ་སྔ་པོ། ༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་དང་འཁྲུངས་ལྷ་གསོལ་མཆོད། དར་ལྕོག་འཛུགས་པ། བསང་གསོལ་གཏོང་བ་སོགས་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་ཁག་ཅིག་བྱེད་ཀྱི་ཡོད། ཉིན་དེར་བོད་དང་བལ་ཡུལ། རྒྱ་གར། ཕྱི་རྒྱལ་ཡུལ་གྲུ་གང་སར་བོད་མི་རྣམས་མཉམ་དུ་འཛོམས་ནས་ཡུལ་ལུང་སོ་སོའི་གཞས་གཏོང་བ་དང་། འཁྲབ་སྟོན་བྱེད་པ་དང་རོལ་ཆ་དཀྲོལ་བ་སོགས་གཟིགས་འབུལ་གཅིག་མཇུག་གཉིས་མཐུད་ཀྱི་སྒོ་ནས་འབུལ་ལམ་ཞུ་བ་རེད། གཞུང་འབྲེལ་མཛད་སྒོ་གྲུབ་རྗེས་མང་ཚོགས་ནང་ནས་ཁ་ཤས་ཀྱིས་སྒོར་གཞས་འཁྲབ་པ་དང་། ཁ་ཤས་ཀྱིས་གླུ་ལེན་པ། ཁ་ཤས་ཀྱིས་བཟའ་བཏུང་ལ་རོལ་བ་སོགས། ཉིན་གང་པོར་སོ་སོའི་འདོད་པ་ལྟར་སྤྲོ་སྐྱིད་ལ་རོལ་ནས་སྡོད་ཀྱི་ཡོད། ད་དུང་ཡུལ་ལུང་ཁ་ཤས་ནང་སྲོག་ཆགས་འབྲི་གཡག་དང་ར་ལུག་བྱ་དང་བྱིའུ། ཉ་སོགས་ཚེ་ཐར་གཏོང་བ་དང་། དབུལ་པོར་སྦྱིན་པ་གཏོང་བ་སོགས་སྡིག་སྤོང་དགེ་སྦྱོར་གྱི་ལས་སྒྲུབ་ཀྱི་ཡོད། གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ། གངས་རི་ར་བའི།